ད་འདི་ནས་ད་ང་ཚོའི་སྐད་དང་ཡི་གེ་འདི་རེད། སྐད་དང་ཡི་གེ་འདི་ག་འདྲས་སེ་བྱུང་བ་རེད། ད་ཕྱི་རྒྱལ་གྱི་མཁས་པ་དེ་ཚོས་སྐད་ལ་བརྟག་དཔྱད་བྱེད་མཁན་དེ་ཚོས་ཕར་བརྟག་དཔྱད་བྱེད་པའི་སྒང་ལ་བོད་པའི་སྐད་དེ་ལ་འབར་མའི་སྐད་ཀྱི་འབྲེལ་བ་འདུག་ཟེར་གྱི་ཡོད་རེད། འབར་མའི་སྐད་ཀྱི་འབྲེལ་བ་ཞེ་པོ་ཅིག་འདུག་ཟེར་བྱས་ནས་དེ་སར་ཅཱར་སི་བེལ་གྱི་དེབ་ནང་ལ་བྲིས་བཞག People of Tibet ཟེར་འདི་ནང་དེ་བྲིས་ཡོད་རེད། དེབ་དེའི་མིང་ལ་People of Tibet ཟེར་ཡིན། ད་ལྟ་ཡིན་མདོག་ཁ་པོ་ཡོད་རེད། People of Tibet གི་ཤོག་གྲངས་9་པའི་ནང་དེ་བྲིས་བཞག་ཨ་ནི་འབར་མའི་སྐད་དང་བོད་འབྲེལ་བ་འདུག་འདི་ནི་དགེ་འདུན་ཆོས་འཕེལ་གྱིས་དེ་ལན་བསྐྱོན་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་འབར་མ་སྟོད་དེ་བོད་པས་ལོ་300་ཟིན་པ་རེད། དེ་འདྲ་སོང་ཙང་བོད་པའི་སྐད་འབར་མ་མར་ཕྱིན་ཡོད་རེད་མ་གཏོགས་ཅིག་འབར་མའི་སྐད་ཀྱིས་བོད་པ་ལ་བོད་པའི་སྐད་དེ་བཟོས་པ་དེ་འདྲ་མ་རེད། དེ་འདྲ་སོང་ཙང་ད་འདི་མ་དག་ཡིན་ཟེར་བྱས་ནས་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་གསུངས་ཤག་དེ་ང་ཡང་བལྟས་ནའི་དེ་འདྲ་ཅིག་མེད་འགྲོ་བསམ་གི། བོད་ཀྱི་སྐད་དེ་བོད་པ་པས་ང་རང་ཚོ་རང་གི་པས་གཙང་ནས་མི་འདྲ་ཅིག་གི་སྐད་ཐུན་མོང་མ་ཡིན་པའི་ང་ཚོ་བོད་པའི་སྐད་ཅིག་བྱུང་ཡོད་རེད་མ་གཏོགས་ཅིག་གི་ཕྱིའི་རྒྱལ་ཁབ་ནས་སྐད་ཐོས་པ་བླངས་ནས་ང་ཚོའི་སྐད་ཆགས་པ་ཅིག་གཙང་ཡིན་མདོག་ཁ་པོ་མ་རེད། པཎྜི་ཏ་ནེ་རུས་ཨ་ནི་བུ་མོ་ལ་གདམས་པའི་ཡི་གེ་ཟེར་འདི་ནང་དེ་ཞལ་གསལ་ནས་གསུངས་ཤག་བོད་པའི་སྐད་འདི་རྒྱ་མི་དང་རྩ་བ་ནས་འདྲ་གི་མེད་ཟེར་ནས་ཡང་པཎྜི་ཏ་ནེ་རུ་གིས་ནན་ཏན་འདི་འདྲ་ཞིག་གསུངས་འདུག་ག་དེ་པཎྜི་ཏ་ནེ་རུ་གི་འདི་ནང་དེ་འདུག་ག་ས་རུ་ངས་ཡི་གེ་ཅིག་ཀློག་དུས་པཎྜི་ཏ་ནེ་རུ་གིས་གསུངས་ནས་འདི་བ་ཅིག་བརྗེད་ཐོ་ཅིག་བརྒྱབ་ཡོད་དེ། འོ་འདི་ཏན་ཏན་པཎྜི་ཏ་ནེ་རུ་གིས་འདི་འདྲ་གསུངས་ཤག་བོད་པའི་སྐད་དེ་རྒྱ་ནག་གི་རྩ་བ་ནས་འདྲ་གི་མེད། ད་བོད་པའི་སྐད་དེ་བོད་པའི་རང་བཞིན་གྱི་སྐད་ཏན་ཏན་ཅིག་རེད། ད་བོད་པའི་སྐད་འདི་ཁྱབ་ཁོངས་རོབ་འདི་ཞེ་དྲག་རྒྱ་ཆེན་པོ་ཡོད་རེད། ད་ཅིག་བལ་ཡུལ་ནང་ལ་རྟ་མང་དང་ཅིག་གི་ག་ཚོད་བླ་མ་དང་ཅིག་ཟེར་འདི་ཚོའི་ནང་ལ་བོད་པའི་སྐད་ཡོད་རེད། ཤར་པ་ཟེར་འདི་ཚོའི་ནང་ལ་བོད་པའི་སྐད་འདྲེས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལ་དྭགས་ནི་བོད་པའི་སྐད། ད་སྔ་མ་བོད་ཁོངས་ཕྱི་ལ་བསྡད་པ་སོང་ཙང་ལ་དྭགས་ནི་བོད་པའི་སྐད་རེད། འབྲུག་པ་ནི་བོད་པའི་སྐད་རེད། ཨ་ནི་ད་ག་རེ་ཟེར་དགོས་རེད། དེ་འདྲའི་རོབ་ད་ཅིག་གི་རྒྱ་གར་གྱི་ནང་ལ་བོ་ཊ་ཡ་ཟེར་ཡ་རོབ་ཅིག་གི་ད་ཡང་མི་རིགས་དེ་འདྲ་ཡོད་རེད། བོད་པ་དང་འདྲེས་བསྡད་པ་རེད། དེ་ཚོ་གང་ག་སྐད་བོད་པའི་སྐད་རང་བརྒྱབ་ནས་བསྡད་ཡོད། བོད་པའི་སྐད་དེ་དེ་རང་རེད། ད་ལྟ་དེ་ག་ཟེར་བའི་དགེ་འདུན་ཆོས་འཕེལ་གྱི་སྐད་ལ་བརྟག་དཔྱད་གནང་ཡ་སྒང་ལ་བོ་ཊ་ཟེར་ཡ་གི་སྐད་དེ་ཨ་ནི་པའི་ག་རེ་ཟེར་དགོས་རེད། བོད་པའི་ཨ་ནི་ད་ཉམས་ནས་མར་བྱུང་བ་ཡིན་ཟེར་དགེ་འདུན་ཆོས་འཕེལ་གྱིས་མང་པོ་ཞིག་གསུངས་ཤག་དེ་འདྲ་གསུངས་ཤག་དེ་ཚོ་གང་གང་ཚོ་བོད་པའི་སྐད་རང་ཡིན་ཟེར་བྱས་ནས་ཟེར་གྱི་ཡོད་རེད། བོད་པའི་སྐད། ཁོ་ཚོས་དེང་སང་ཆོས་སྟོན་པའི་སྒང་ལ་བོད་པའི་སྐད་ཁོ་རང་རྒྱབ་ནས་སྟོན་དགོས། ད་ཁོ་རང་ཚོ་སྐད་རྒྱབ་དུས་ཡང་ཅིག་པར་སྐད་བཟོ་འདྲ་ཅིག་རྒྱག་རྒྱུ་ཡོད་རེད་མ་གཏོགས་ཅིག་ཆོས་སྟོན་ཅིག་ད་བྱེད་དུས་ད་ཡང་སྐད་ཆ་དཔེ་དངོས་གནས་དྲང་གནས་ཅིག་བཤད་དུས་བོད་སྐད་རང་རྒྱབ་ནས་ཡོང་གི་རེད། ཁོ་ཚོ་བོད་པའི་སྐད་དེ་ཁྱབ་ཁོངས་ཆེན་པོ་ཞེ་དྲག་རེད། ཨ་ནི་ད་དེ་རིང་ཞུ་བྱུང་ང་། སྦལ་ཏི་སི་ཐན་ཟེར་དུ་བ་ཅི་ད་ལའི་གང་ག་ལོག་བོད་སྐད་རྒྱག་གི་ཡོད་རེད། ད་བོད་ཆོལ་ཁ་གསུམ་པོ་འདི་ནང་སྐད་ཅིག་ཁྱབ་བསྡད་ཡོད་རེད། ད་ཆོལ་ཁ་སོ་སོ་ལ་ད་སྐད་ཀྱི་ཟུར་ཆག་ནས་ཏོག་ཙམ་སྐད་ཀྱི་སྒྲ་ཏོག་ཙམ་ད་འདྲ་མི་འདྲ་ནི་ཏོག་ཙམ་ཡོད་རེད། ད་ག་ནང་བཞིན་དབུས་གཙང་ལ་དབུས་གཙང་ནང་ལ་བྱེ་བྲག་མང་པོ་ཡོད་རེད་མ་གཏོགས་ཅིག་གི་གཞན་ཆོལ་ཁ་གསུམ་པོ་འདི་ག་དེ་བོད་སྐད་རང་གི་ཐོག་ནས་སྐད་ཁོ་རས་ཁུངས་འཁྱོལ་འགྲོ་ཐུབ་ཀྱི་ཡོད་རེད། སྐད་ཀྱི་སྒྲ་གདངས་ལ་ནི་སྒྲ་ལ་ཕྲན་བུ་རུ་དེ་འདྲའི་ཁྱད་པར་ཡོད་རེད། ད་འདི་ག་སོག་རེད། བོད་པའི་སྐད་ཀྱི་ནང་ལ་ཡང་རྒྱ་མིའི་སྐད་འདྲེས་པ་དེ་འདྲ་ཙག་ཏུ་ཡོད་རེད། རྒྱ་གར་སྐད་འདྲེས་ཡོད་རེད། སོག་སྐད་འདྲེས་ཡོད་རེད། དེ་ཚོ་ག་འདྲས་སེ་བྱས་པ་རེད་ཟེར་ན། ད་རྒྱ་ནག་དང་མཆོད་ཡོན་གྱི་འབྲེལ་བ་བྱས། ད་ག་ནང་བཞིན་གྱི་རྒྱ་བོད་གཉིས་དམག་འཁྲུག་གི་ཕར་ཚུར་དེ་འདྲས་བྱུང་ནས་འབྲེལ་བ་མང་པོ་ཅིག་བྱུང་ནས་དེ་འདྲས་ཀྱི་རྐྱེན་གྱིས། རྒྱ་མིའི་སྐད་དེ་འདྲའི་ང་ཚོ་བོད་པས་ནམ་རྒྱུན་ནམ་རྒྱུན་བཟོ་མ་ཐུབ་པ་ལས་ནས་ཨ་ནི་རྒྱ་མིའི་སྐད་རང་བོད་པའི་སྐད་ནང་འདྲེས་བསྡད་པ་རེད། ཁ་ཤས་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡང་སོག་པོའི་སྐད་དེ་ཞེ་པོ་ཅིག་བོད་པའི་ད་ཆས་གོས་ཅིག་དང་ནང་ལ་སོག་པོའི་སྐད་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ཡང་བོད་པ་རང་ཁ་ཐུག་ཁ་ཐུག་ལ་བཟོ་མ་ཐུབ་པ་ལས་པ་ཅིག་རེད་མ་གཏོགས་ཅིག་ཁོ་ཚོས་འདི་སྐད་འདི་རྒྱག་དགོས་ཡོད་ཟེར་བའི་རྩ་བ་ཆེན་འདི་བྱས་པ་ཅིག་མ་རེད། ང་རང་ཚོ་རང་བོད་པ་ད་ཅིག་ག་སོ་རེ་སྒྱིད་ལུག་དྲགས་ནས། སོ་སོ་བཟོ་མ་ཐུབ་པ། སྐབས་སོ་སོ་ལ་བྱུང་ན་བཟོ་དགོས་རེད་དེ་བཟོ་མ་ཐུབ་པ་འདུག་སེ་ལས་པ་རེད། དེ་ནང་བཞིན་གྱི་དབྱིན་ཇིའི་སྐད་མང་པོ་ཅིག་འདྲེས་ཡོང་གི་རེད། ད་དེང་སང་ནི་རྒྱ་གར་སྐད་མང་པོ་ང་ཚོའི་སྐད་ཀྱི་རྒྱ་གར་སྐད་ཞར་དང་ཞོར་ལ་འདྲེས་ཡོང་གི་འདུག་བྱུང་ན་ནི་དངོས་གནས་འདི་ཚོ་གང་མེད་པ་རབ་ཅིག་ང་རང་ཚོས་དགོངས་པ་བཞེས་ནས་རྒྱ་གར་ལ་བཞུགས་མཁན་ཚོ་ཡིན་ནའི་རྒྱ་གར་སྐད་དེ་འདྲེས་མ་དགོས་གཙོ་འདོན་རབ། ཕྱི་ལ་འགྲོ་དུས་སྐད་ཆ་ཤོད་དུས་ནི་རྒྱ་མི་རྒྱ་གར་འདི་ཚོ་སྐད་ཆ་ཤོད་དུས་ནི་མ་རྒྱབ་རང་རྒྱབ་རེད་མ་གཏོགས་ཅིག་ང་ཚོ་བོད་པ་ནང་ཚགས་ཀྱི་ནང་ལ་བོད་སྐད་གཙང་མ་རྒྱབ། དེ་ནང་ནས་ཅིག་གི་རྒྱ་གར་སྐད་འདྲེས་མ་དགོས་གཙོ་འདོན་རབ། བོད་ལ་བཞུགས་མཁན་ཚོ་ཡིན་ནའི་ད་དངོས་གནས་དྲང་གནས་རྒྱ་མི་དབང་ཡོད་བྱས་ནས་དངོས་གནས་ད་ང་ཚོའི་དཔེ་མི་རིགས་ཁོ་ར་རྩ་བ་ནས་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཅིག་གི་རྒྱ་མི་ལས་ཁུངས་འདི་ཚོའི་ནང་ལ་དཔེ་རྒྱ་ཡིག་མ་གཏོགས་བྲིས་མི་ཆོག་ག་རྒྱ་སྐད་མ་གཏོགས་རྒྱབ་མི་ཆོག་ག་ཀུང་སི་འདི་ཚོའི་ནང་ལ་ད་ཀུང་སི་ཟེར་དུས་རྒྱ་མིའི་སྐད་རེད། ད་ང་རས་རྒྱག་གི་ཡོད་རེད། འདི་ཚོའི་ཚོང་ཁང་འདི་ཚོའི་ནང་ལ་དཔེ་འདི་བྱས་ནས་ག་སོག་རེད། རྒྱ་སྐད་མ་བརྒྱབ་ན་ཨ་ནི་ཅ་ལག་མ་བཙོང་བྱས། ཅི་འདྲ་བྱེད་ཀྱི་ཡོད་རེད་ཟེར་གི། ད་རྩ་བ་ཉིད་ནས་དངོས་ཡོད་རང་དང་རྩ་བ་ཉིད་ནས་མེད་པ་བཟོ་ཡ་ཇུས་རུ་རེད་དེ། ང་རང་ཚོ་གཅིག་གི་ནང་ལ་བཞུགས་དུས་དང་གཅིག་ཟེར་དུས་ཚོ་ལ་དཔེ་གང་རྒྱག་ཐུབ་ཐུབ་བོད་སྐད་རང་ག་འདྲ་ཟེར་ནས་བོད་སྐད་རང་རྒྱག་ཐུབ་པའི་ཐབས་ཤེས་གནང་རོགས་གནང་ཟེར་ནས་ཞུ་གི་ཡིན་མ་གཏོགས། གཅིག་གང་འཚམ་སོང་ནས་གཅིག་ལོ་གཅིག་སོང་གཉིས་སོང་ཨ་ནི་སྤུ་གུ་དེ་ཚོ་གང་ག་འདི་བྱས་འགྲོ་གི་རེད། ག་སོ་རེད། རྒྱ་མི་སྐད་དེ་ཚོ་རྒྱབ་བྱས་ཨ་ནི་གང་འཚམ་སོང་ནས་དངོས་གནས་བོད་པའི་སྐད་དེ་བརླག་མདོག་ཁ་པོ་རེད། དེ་ཚོ་སྐད་དེ་རྩ་ཆེན་པོ་ཞེ་དྲག་རེད། ཡང་ཁ་ཤས་གསུང་མཁན་བྱུང་པས་ང་ཚོའི་སྐད་དང་ཡི་གེ་དེ་ཚོའི་ནང་ལ་ད་མིང་དེ་ཚོ་མ་འདང་བྱས་ནས་ད་ཚན་རིག་གི་ལས་ཀ་དེ་བྱེད་པའི་སྒང་ལ་ང་ཚོའི་ནང་ལ་འདང་གི་ཡོད་མ་རེད་གསུང་མཁན་དེ་འདྲ་བྱུང་། འདི་ཏོག་ཙམ་ང་རང་ཚོ་མཐོང་རྒྱ་ཆུང་དྲགས་པ་རེད། ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བསྟན་འགྱུར་འདི་ག་ཙམ་ཅིག་གི་ཨ་ནི་པའི་སཾ་སྐྲྀ་ཏའི་ནང་ནས་ང་ཚོ་བོད་སྐད་ནང་ལ་བསྒྱུར་ཐུབ་བསྒྱུར་ཡག་ཚིག་འདང་ནི་མེད་པ། ཨ་ནི་ཚན་རིག་གྲལ་ཕྲན་བུ་དེ་ཚིག་མ་འདང་རྩ་ནས་ཡོང་གི་མ་རེད་བསམ་གྱི་འདུག་ད་ཚན་རིག་ནང་ལ་ཡང་མིང་གསར་པ་གསར་པ་བཟོས་པ་དེ་འདྲ་བ་དེ་བཟོ་དགོས་རེད། ང་རང་ཚོས་བཟོ་དགོས་རེད་མ་གཏོགས་ཅིག་འདང་གི་མི་འདུག་ཟེར་གཡུག་བཞག་ཡ་ཡོད་མ་རེད། དེ་ད་ག་རང་བཅུག་དགོས་བསམ་མིང་གསར་པ་བཟོས་དེ་ནང་བཅུག་ན་ཚན་རིག་ནང་ལ་དབྱིན་ཇི་ཁོ་རང་ཚོས་འདང་གི་ཡོད་མ་རེད། མིང་གསར་པ་གསར་པ་དབྱིན་ཇི་ཁོ་རང་ཚོ་ལས་ཐོན་མིང་གསར་པ་བཟོ་གི་ནང་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ད་ག་ནང་བཞིན་གྱི་མིང་གསར་པ་བཟོ་དགོས་རེད་མ་གཏོགས་ཅིག་དང་པོ་ནས་ཚན་རིག་སངས་རྒྱས་བཀའ་དང་ཇི་ལྟར་ནང་ལ་དེ་བཀའ་དང་ལུང་དང་དེ་ཚོའི་ནང་ལ་ཚན་རིག་གསུངས་བཞག་པ་གང་ཡོད་མ་རེད་དེ། ཡིན་ནའི་ག་རུ་མིང་ཟེར་འདི་མིང་དུ་བཏགས་པ་མ་ཟད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཞེས་པ་རེད། བྱས་ཙང་མིང་འདི་ཁ་ཐུག་ཁ་ཐུག་ལ་བཏགས་མ་ཐུབ་ན་ཨ་ནི་དངོས་གནས་དྲང་གནས་རྨོངས་འགྲོ་གི་རེད། བྱས་ཙང་ང་ཚོས་ད་དགུང་ལོ་གཞོན་པ་ཚོར་ཞུ་ཡ་ལ་གཅིག་གི་ཚན་རིག་འདི་ཚོའི་ནང་ལས་ང་ཚོ་བོད་པའི་དེ་འདང་གི་མི་འདུག་ཟེར་བྱས་ནས་ཡབ་ཆུང་གཙང་གནང་རྒྱུ་ཡོད་མ་རེད། ང་རང་ཚོའི་སྐད་དེ་ང་རང་ཚོས་ཡར་བཀྱག་དགོས་རེད། ང་རང་ཚོའི་སྐད་དེ་ད་འདི་ག་ཙམ་པོ་ཏི་འདི་ག་ཙམ་ཞིག་ང་ཚོས་ཨ་ནི་སཾ་སྐྲྀ་ཏ་དང་པཱ་ལི་དེ་ཚོའི་ནང་ནས་བསྒྱུར་ནས་འདི་བྱེད་ཐུབ་ས་ཚན་རིག་ཆུང་ཆུང་ཆེད་དུ་མི་འགྲོ་ཅི་ཡོད་མ་རེད། འདི་ང་རང་ཚོས་སྙིང་རུས་གནང་གི་ཡིན་ན་ཚན་རིག་འདི་ག་དེ་བོད་ཡིག་ནང་ལ་བསྒྱུར་དེ་ཡང་བོད་ལུས་མི་གཅིག་གཉིས་བསྒྱུར་བས་འགྲིག་གི་མ་རེད། མང་ཚོགས་ཀྱིས་ཀྱི་ཨ་ནི་ཐག་བཅད་འདི་རབ་ཅིག་བཟོས་ནས་ག་སོ་ཌིག་ཤི་ནེ་རི་རབ་ཅིག་ད་འདི་རབ་ཚིག་མཛོད་རབ་ཅིག་བཟོས་ནས་ཨ་ནི་འདི་ཚོ་གཏན་འབེབས་བྱས་ནས་ཨ་ནི་ཕར་བཀྲམ་པ་གནང་གི་ཡིན་ན་གཞོན་པ་ཚང་མ་ཐུགས་ཕན་གསོས་ཀྱི་རེད་མ་གཏོགས་ཅིག་འདང་གི་མི་འདུག་ང་ཚོའི་སྐད་དེ་པས་ད་བོད་པའི་སྐད་འདང་གི་མི་འདུག་ཟེར་དེ་གསུང་རྒྱུ་ཙམ་མི་འདུག་དེ་ང་ཚོའི་སྐད་ལ་ང་རང་ཚོས་འདི་གནང་དགོས། དེ་ང་ཚོ་བོད་པའི་སྐད་ལ་སྐྱེས་ཡོང་རང་གི་གྲས་ལ་མིང་མཐོ་ལོག་ཡོད་ན་ཅིག་བཏགས་ནས་དེ་དངོས་གནས་འདི་འདྲ་བྱེད་རོགས་བྱེད་ཀྱི་འདུག་སྐད་ཡག་པོ་འདི་འཕྲོ་བརླག་གཏོང་རྒྱུ་རྩ་ནས་ཡོད་མ་རེད། ང་འདུག་བཤད། ད་འདི་ནས་འདི་རེད། འདི་ཁྱད་མཚར་པོ་ཅིག་ལ། ཉི་ཧོང་གི་སྐད་ཀྱི་ནང་ལ་ཉི་ཧོང་གི་གྲངས་ཀའི་ནང་ལ་ང་ཚོ་བོད་པའི་སྐད་དེ་མང་པོ་ཅིག་འདུག་ཉི་ཧོང་གི་གྲངས་ཀ་འདི་གྲངས་ཀ་1་ནས་10་བར་དུ་གཅིག་པ་རང་ཡོད་རེད། ད་འདི་ག་འདྲས་སེ་བྱུང་བ་རེད་མེད་རྩད་གཅོད་ངས་ཞེ་དྲག་བཏང་ཡིན། རྩད་གཅོད་བཏང་ཡའི་སྒང་ལ་ནི། ད་རྒྱ་མི་ངོ་འདི་འདྲ་ནས་བཤད་ནི། འདི་རྒྱ་མིའི་གྲངས་ཀ་འདི་ཨ་ནི་ཉི་བོད་གཉིས་ནས་ལེན་པ་རེད། བོད་པ་དང་ཉི་ཧོང་གཉིས་ནས་ལེན་པ་རེད། སྔ་མ་སྔ་མ་རྒྱ་མིའི་གྲངས་ཀ་རེད་ཟེར་ནས་འདི་འདྲ་ཟེར་གྱི་འདུག་ཨ་ནི་ང་ཡེལ་ཡུ་ནི་ཝར་སི་ཊི་བསྡད་པའི་སྒང་ལ་པོ་ཕེ་སར་ར་ཐ་ཟེར་གྱི་ཡོད། ཁོང་འདི་རེད་ག་སོར་བའི་རྒྱ་མི་སོག་པོ་རི་པིན་འདི་ཚོའི་སྐད་ལ་སྐད་གྲགས་ཡོད་པའི་མི་རེད། ད་བགྲེས་སོང་བགྲེས་སོང་ཅིག་ཡོད། ཁོང་གིས་ང་རོགས་གནང་ནས་ཨ་ནི་འཚོལ་རོགས་གནང་བྱུང་། ད་ངས་འདི་ལོ་རྒྱུས་འདི་གས་ལ་རྒྱལ་རབས་འདི་གས་ལ་ངས་འདི་རིག་གསར་ག་སོགས་རེད་ཞིབ་འཇུག་བྱས་པ་ཡིན། རྒྱའི་རྒྱལ་རབས་ཤང་ཅའོ་ཧན་ཐང་བཅས་ལོ་ཡེ་ཤུའི་འདས་ལོ་900་བཅུ་མེད་བདུན་བར་ལོ་2500འི་ཁོངས་སུ་ཨ་ནི་རྒྱལ་རབས་འདི་ག་འདི་ལ་ཕར་རྩད་གཅོད་བཏང་བའི་སྒང་ལ་ཁྱོན་ནས་མི་འདུག་ཟེར་ཁོང་ཐག་བཅད་ནས་ང་གསུངས་བྱུང་། འདི་ནང་ལ་རྒྱ་མིའི་གྲངས་ཀ་ཙམ་མ་རེད། ད་འདིའི་རྗེས་ལ་ནི་མེད་པ་ང་རང་ཚོས་ཧ་གོ་གི་འདུག་བྱས་ཙང་འདི་ག་ནས་འདྲ་ཅིག་བྱུང་བ་ཡིན་ན་བོད་པའི་སྐད་དང་ཉི་ཧོང་གི་སྐད་དེ་གྲངས་ཀ་འདི་འདྲ་བོ་ཞེ་པོ་ཅིག་ཡོད་རེད། ད་རྒྱ་མིས་ཟེར་ན་རྒྱ་མིའི་གྲངས་ཀ་ནས་བླངས་རེད་ཟེར། བྱས་ཙང་རྒྱ་མིའི་གྲངས་ཀ་ཡིན་མིན་དེ་ངས་རྩད་གཅོད་བཏང་ཡིན། རྩད་གཅོད་བཏང་ནས་ཁྱོན་ནས་མི་འདུག་ད་འདི་ཐག་བཅད་ཆོག་པ་ཅིག་ཡིན། ད་འདི་རི་པིན་དང་ང་ཚོ་གཉིས་པོ་འདི་གཉིས་ཀྱི་སྐད་དེ་དབྱིན་པོ་ལེན་སྟངས་དེ་ད་ཅིག་གི་ག་སོ་སྔས་མ་ནས་གནམ་གྲུ་ཅིག་བཏང་ནི་ཡོད་མ་རེད། ཨ་ནི་བོད་ནས་རི་ལི་ཅིག་བཏང་ནི་ཡོད་མ་རེད། རི་པིན་བར་དུ་ད་ཞེ་དྲག་ཁག་པོ་རེད། ས་མཚམས་འདི་ག་ཙིག་བྲལ་བསྡད་ཡོད་རེད་དེ། སྐད་དེ་གཅིག་པ་རབ་ཅིག་འདྲ་གཅིག་པ་རབ་འདྲ་ཡོང་ཡ་དེ་ཁྱད་མཚར་པོ་རབ་ཅིག་མཐོང་ནས་ངས་དེ་ཞིབ་འཇུག་ཅིག་གནང་རོགས་གནང་ཟེར་ཐོ་ཞིག་བརྒྱབ་བཞག་ཡོད། དེ་ཞིབ་འཇུག་ཅིག་གནང་དགོས་ཀྱི། དེ་གཅིག་འབྲེལ་བ་གཅིག་སྔས་མ་ཏན་ཏན་བྱུང་ཤག་ང་དེ་ག་རེ་ཟེར་དགོས་རེད་པས། ཨ་མི་རི་ཀའི་ཡང་མི་རི་པིན་གྱི་སློབ་སྦྱོང་ཞེ་དྲག་བྱེད་མཁན་ཅིག་ཡོད། པོ་ཕེ་སར་ཅིག་ཡོད། ཁོང་ཡོ་ཐེ་ཡུ་ནི་ཝར་སི་ཊི་གི་པོ་ཕེ་སར་ཆེན་པོ་ཅིག་རེད། ཁོང་གིས་ཡང་ང་སྐད་ཆ་ཁྱད་མཚར་ཅིག་བཤད་བྱུང་། ཁོང་གིས་རི་པིན་གྱི་རྒྱལ་རབས་ཅིག་ནང་ལ་འདུག་རི་པིན་རྒྱལ་རབས་ཅིག་ནང་ལ་ཨ་ནི་ཐང་གི་སྐབས་ལ་རྒྱ་ནག་གོང་མ་ཐང་གི་སྐབས་ལ་ལོ་གསར་གྱི་མཛད་སྒོ་ཅིག་ལ་བོད་པའི་ཨ་ནི་སྐུ་ཚབ་དང་རི་པིན་སྐུ་ཚབ་གཉིས་སྡོད་སའི་དོན་དག་ལ་རྒྱ་འབོད་ཤོག་ཟེར་གྱི་འདུག་སྡོད་སའི་དོན་དག་ལ་རྒྱ་འབོད་ཤོག་ཟེར་གྱི་འདུག་ཟེར་ཁོང་དེ་འདྲས་གསུངས་བྱུང་། ཨ་ནི་འདི་འདྲས་ཡོད་ན་འདི་ཡག་པོ་ཞེ་དྲག་འདུག་ང་འདི་ལོ་དུས་འདི་དང་མི་འདི་མིང་ཅིག་གནང་རོགས་གནང་ཞུས་པས་ཁོང་ང་གནང་མཁན་ད་མི་འདུག་མི་འདུག་ཁྱད་མཚར་པོ་འདི་འདྲས་གསུངས་པ་རེད་ཁོང་གིས། སྡོད་སའི་དོན་དག་ལ་ཁོ་གཉིས་སྡོད་ས་མ་འཆམ་པ་བྱས་ནས་མཐོ་དམན་གྱི་དོན་དག་ལ་ཨ་ནི་རྒྱ་མི་རྒྱབ་ཤག་ཟེར་ནས་ཁོང་ང་འདི་འདྲ་ཅིག་གསུངས་བྱུང་། འདི་ཚོ་དགོངས་པ་བཞག་བཞག་ན་དུ་བ་རྩད་གཅོད་བྱེད་གནང་ན་ང་ཡུ་ཐའི་ཡུ་ནི་ཝར་སི་ཊི་ནང་གི་པྲོ་ཕེ་སར་ཆེན་པོ་ཅིག་གསུངས་བྱུང་། ཡང་གསུང་མཁན་ཡང་མི་ཆེན་པོ་རེད། རེད་དེ་ང་ཡིག་ལན་གནང་མ་བྱུང་། ངས་ཁོང་ལ་རྗེས་མ་སྐུལ་ལྕག་ཅིག་བཏང་ཡིན་ཏེ་ཕར་སྤྲོད་པ་ཡིན་ན་ག་ཡིན་ན། གཅིག་སྔ་མ་ནས་གཅིག་གི་ཁྱད་མཚར་དེ་འདྲའི་རི་པིན་དང་བོད་པ་ཐུག་ཐུག་ཐུག་འདྲ་དེ་ཡོང་གི་ཡོད་འདྲ། ཁྱད་མཚར་དེ་འདྲ་ཅིག་འདུག་ད་འདི་ད་ལྟ་སྐད་དེ་ནི་འོ་ཙང་ནས་མགོ་ཚོས་ཀྱི་མི་འདུག་ད།